Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། གཟའ་པ་སངས་ཉིན་མོའི་འདི་གའི་བརྙན་འཕྲིན་དང་རླུང་འཕྲིན་ཆེད་བཅར་བཏང་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ད་ལྟ་འགོ་འཛུགས་ཞུ་གི་ཡིན། གཟའ་འཁོར་འདིའི་གསར་འགྱུར་ཁག་ནས་ད་རེས་སྙན་སྒྲོན་ཞུ་རྒྱུའི་ནང་ལ་རི་བོ་དགེ་ལུགས་པའི་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེ་ཚོགས་གནང་ཡོད་པའི་སྐོར་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་གནད་དོན་ཁག་ཁག་ཅིག་གྲོས་གཞིར་བྱས་ཏེ་ཕྱོགས་གཉིས་ཀྱི་ལོ་རེའི་བགྲོ་གླེང་ཚོགས་འདུ་དེ་ཚོགས་ཡོད་པའི་སྐོར། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ཉེ་ཁུལ་དུ་རྫས་འགྱུར་བཟོ་གྲྭ་འཛུགས་དོན་ལ་མི་མང་སྟོང་ཕྲག་ཁ་ཤས་ཀྱིས་ངོ་རྒོལ་བྱུང་བ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདིར་མཛད་སྒོ་རིམ་པ་ཞིག་བྱུང་བའི་ནང་ལ་བོད་བརྒྱུད་ནང་བསྟན་གྱི་རི་བོ་དགེ་ལུགས་པའི་རྒྱལ་ཡོངས་ཀྱི་ཚོགས་ཆེན་དང་པོ་དེ་བྱུང་ཡོད་པ་རེད། ཚོགས་ཆེན་གྲུབ་པའི་མཛད་སྒོའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ནང་པ་སངས་རྒྱས་པའི་རྩ་ཆེའི་ཆོས་དེ་བོད་མི་ཚོས་མི་རབས་ནས་མི་རབས་བར་དུ་གནས་ཐུབ་པའི་འབད་བརྩོན་གནང་དགོས་པ་བཀའ་སློབ་ཕེབས་འདུག། དགེ་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་རྒྱུན་ལས་ཚོགས་ཆུང་གི་གོ་སྒྲིག་འོག་ལ། ཕྱི་ལོ་2015ཕྱི་ཟླ་6པའི་ཚེས་པ་23དང་ཚེས་པ་24ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་དུ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཐེངས་དང་པོ་དེ་ཚོགས་གནང་འདུག། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་དབུ་བཞུགས་ཀྱིས་མཁན་ཟུར་རྣམ་པ་དང་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་97ཙམ་ནས་མཁན་པོ་དང་སྐུ་ཚབ་གྲྭ་བཙུན་300ཙམ་ཆེད་བཅར་གྱིས་རྟེན་འབྲེལ་སྲུང་བརྩི་རྒྱ་ཆེའི་ལྷན་ཚོགས་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དམིགས་བསལ་སྐུ་མགྲོན་ལ་གདན་འདྲེན་ཞུས་པ་ཡང་གནང་འདུག། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་སྐུ་ཐོག་102པ་རི་རྫོང་རིན་པོ་ཆེ་མཆོག་གིས། ང་རང་བསམ་པ་བྱས་ན། ད་དངོས་གནས་བྱས་ན་དགའ་ལྡན་རྒྱལ་བ་རིན་པོ་ཆེ་ད་དགའ་ལྡན་ང་དང་པོ་ན་ཕོ་བྲང་གི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལུགས་པའི་དབུ་འཛིན་གནང་བའི་རེ་སྐུལ་གནང་འདུག་པ་མ་ཚད། ཐམས་ཅད་མཁྱེན་པ་དེ་ཚོས་ང་ཚོ་གདོང་ཐོག་མ་རྒྱ་གར་ས་དུ་དེ་འདྲའི་མ་བྱས་ན་མ་བསམ་གཏོང་ཐག་རིང་བསམ་གཏོང་མ་གཏོང་དེ་འདྲའི་བྱས་ན་བསམ་གཏོང་གི་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རང་སྲོག་མེད་པ་རེད་བ། ཤར་པ་ཆོས་རྗེ་མཆོག་གིས་མ་འོངས་པར་རི་བོ་དགེ་ལུགས་པའི་དབུ་བླ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ཆེ་མཆོག་གི་ཐུགས་འགན་གཙོ་བོར་བཞེས་ཏེ། དེའི་འོག་ལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་ཆོས་རྗེའི་མཁན་ལས་ཟུར་རྣམ་པ་ཚོས་གནང་རྒྱུ་ལྷན་ཚོགས་ལ་དགོངས་པ་བཞེས་རྒྱུར་བཀའ་གནང་འདུག། ད་ང་རང་ཚོ་དགེ་ལུགས་སྤྱི་ཡི་ཨ་ནི་ད་བའི་དབུ་འཛིན་གནང་ད་ལྟ་ནང་བཞིན་ཞིག་ཨ་ནི་གནང་རོགས་གནང་ཞེས་བྱས་ནས་ང་ཚོ་སྔ་མ་ཨ་ནི་དགེ་ལུགས་ཀྱི་གྲོས་ཆོད་མང་པོ་ལ་ང་ཚོས་མར་ཞུས་བཞག་ཡོད་པ་རེད། ད་ལྟ་ཡིན་ན་ཡང་ང་ཚོ་ཞུ་དགོས་པ་རེད། ཡང་བྱང་རྩེ་ཆོས་རྗེ་མཆོག་གིས་ཀྱང་དེ་སྔོན་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་དགེ་ལུགས་སྤྱིའི་དབུ་འཛིན་གནང་བའི་གྲོས་ཆོད་མང་པོའི་ནང་ཞུས་ཡོད་པ་ལྟར་སླར་འབོད་སྐུལ་ཞུ་རྒྱུར་ལྷན་ཚོགས་ལ་བཀའ་འཁྲོལ་ལྷུག་པོ་གནང་བ་ཞུས་གནང་བ་སོགས་བྱུང་འདུག། ཕྱི་ཚེས་24ཉིན་ཚོགས་ཆེན་གྱི་ཉིན་མཐའ་མར་༸གོང་ས་མཆོག་གི་ཆིབས་བསྒྱུར་བྱུང་འདུག་པ་དང་འཚམས་འདྲིའི་བཀའ་སློབ་སྐབས་ལ་ལམ་སྟོན་ཟབ་མོ་ཕེབས་པའི་ནང་། དགོན་པ་ལྷ་ཁང་རུ་གཅིག་ག་པར་ཡོད་པ་ཡིན་ནའི་ད་དེ་རིམ་པས་རིམ་པས་ཀྱི་སློབ་གཉེར་ཁང་བཟོ་དགོས་རེད། ཅིག་དེ་དགོན་པ་ཅིག་ད་ཡོད་རེད་ལབ་ད་སྐྱབས་སུ་མཆི་ཟེར་བཟོ་འདྲ་ཅིག་མ་གཏོགས། ཨ་ནི་དུས་དུས་ལ་མཆོད་མེ་ར་ཕུལ་ག་ཕྱིན། མི་ཅིག་གྲོངས་སོང་ན་ཨ་ནི་ཆུ་ཐིགས་ར་རྒྱག་ག་ཕྱིན། དེ་འདྲ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་གི་བྱ་བ་མེད་དེ་བས་བཟོ་འདྲ་དེ་མེད་པ་བྱས། རེད་བ། དགོན་པ་ཅིག་ཡོད་རེད་ཟེར་ལབ་པ་ད་ག་ཨོ་ཡི་གེ་སློབ་གཉེར་ཁང་ཡིན་ད་བསམ་པ་ཅིག་གི་དེ་འདྲའི་གི་ད་འདུ་ཤེས་བློ་ལ་སྐྱེས་པ་ཅིག་བློ་ལ་འཆར་ཐུབ་ཡ་ཅིག་དེ་བཟོ་དགོས་རེད། དཔེར་ན་ང་རང་ཚོ་རྒྱ་གར་རེ་མང་ཆེ་དེ་རྒྱུས་ཡོད་མཁན་ཚོ་ལ་ནཱ་ལེནྡྲ་ཟེར་ལབ་ན། དེ་ལམ་སང་སློབ་གཉེར་ཁང་ཡིན་པའི་རྣམ་པ་ཞིག་བློ་ལ་ཤར་ཡོང་གི་མ་གཏོགས། རེད་པ། མཁས་པའི་འབྱུང་ཁུངས། སློབ་གཉེར་རྒྱག་ས་ཡིན་པ་ཅིག་བློ་ལ་ཤར་ཡོང་བ་མ་གཏོགས་ནཱ་ལེནྡྲ་ཟེར་ལབ་པ་ད་དེ་དགེ་འདུན་པ་ཁ་ཤས་ཤིག་གིས་ཚོགས་བྱས་བཞུགས་བཞུགས་རེད་པ། དེ་གཅིག་པོ་བློ་ལ་ཤར་གི་མི་འདུག་བ། དཔེར་ན་ང་རང་ཚོ་བོད་ལ་ཡིན་ནའི་ཅིག་སེ་འབྲས་གསུམ་ཟེར་ལབ་ན། གཙོ་བོ་ནི་ད་སློབ་གཉེར་རྒྱག་ས་ཡིན་པ་རུ་ཅིག་དགའ་རུ་དགའ་རུ་བློ་ལ་ཡ་ཤར་ཐུབ་ཀྱི་འདུག་བ། བོད་མི་རིགས་ཀྱི་སྤོབས་སེམས་སྐྱེ་འོས་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ། འདས་པའི་དུས་ནས་ད་ལྟའི་བར་མི་རབས་ནས་མི་རབས་བོད་པས་འཛིན་སྐྱོང་སྤེལ་གསུམ་གནང་ཡོད་པ་ལྟར་མུ་མཐུད་གནང་དགོས་པ་དང་། དེ་ལྟར་ད་ཆ་གནང་སྟངས་དེ་རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་ཙམ་མ་ཡིན་པར་ཁྱིམ་པ་ཕོ་མོ་ཚོས་ཀྱང་འཛིན་དགོས་པ་དང་། གང་འཛིན་དགོས་པ་ཟེར་ན་བདེན་བཞི་བདེན་གཉིས་ངོ་འཕྲོད་པའི་ཐོག་ནས་ལུང་དང་རྟོགས་པ་གཉིས་པོ་འཛིན་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་ཐབས་དང་ལམ་སྟོན་པ་སོགས་ལམ་སྟོན་ཡངས་ཤིང་རྒྱ་ཆེ་བ་དང་ཟབ་པ་གནང་འདུག། དབུ་མའི་གཞུང་ནས་གསུངས་བཞག་པའི་ད་སྟོང་ཉིད་ཀྱི་ལྟ་བ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་གྲུབ་དེ་ཨེ་ནི་རིགས་པ་དེ་རྣམ་འགྲེལ་ནས་གསུངས་བཞག་པ་དེ་ཚུར་བླངས་བྱས་འདུག་ཟེར་ན་ད་དབུ་ཚད་སེང་གེ་འཇིགས་གནོན་ཐོག་ནས་ཁྲིད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཞིབ་ཕྲ་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་སུ་ཀུན་གླེང་གི་བགྲོ་གླེང་ཚན་པའི་ཐོག་ལ་ངོ་སྤྲོད་གནང་འཆར་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྤྱི་ཟླ་9པའི་ནང་ལ་ཨ་རི་ལ་སླེབས་རྒྱུ་ཡིན་པ་དང་། གཟའ་འཁོར་འདིའི་ནང་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་དུ་ཨ་རི་དང་རྒྱ་ནག་གཉིས་ཀྱི་འཐབ་ཇུས་དང་དཔལ་འབྱོར་གྱི་ལོ་རེའི་བགྲོ་གླེང་ཐེངས་བདུན་པ་དེ་འཚོགས་པའི་སྐབས་ལ། མཚོ་ཐོག་གི་བདེ་འཇགས་ཀྱི་གནད་དོན་དང་། དྲ་ཐོག་གི་བདེ་འཇགས་ཀྱི་གནད་དོན། འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་པ་ཕྱོགས་གཉིས་ཀྱི་བར་ལ་གནད་དོན་ཁག་པོ་ཁག་ཅིག་བགྲོ་གླེང་བྱས་ཡོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་བགྲོ་གླེང་ཐེངས་བདུན་པ་དེ་ནི། དྲ་རྒྱའི་བདེ་འཇགས་ཀྱི་གནད་དོན་ཐད་ཨ་མི་རི་ཀ་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་པའི་སྐབས་དེ་བྱུང་ཡོད། གང་ཡིན་ཞེ་ན། ཉེ་དུས་ཨ་རི་གཞུང་གི་དྲ་རྒྱའི་ནང་གསང་འཛུལ་གྱི་གནས་ཚུལ་བྱུང་ནས། དབུས་གཞུང་གི་ལས་བྱེད་པ་ས་ཡ་མང་པོར་ཤུགས་རྐྱེན་ངན་པ་ཞིག་བཟོས་ཡོད་པ་རེད། གསང་འཛུལ་བྱེད་མཁན་དེ་སུ་ཡིན། བརྟག་དཔྱད་ཞིབ་འཇུག་བྱེད་བཞིན་ཡོད་པ་དང་། འགའ་ཞིག་གིས་བྱ་སྤྱོད་དེ་ནི་རྒྱ་ནག་གིས་ལག་བསྟར་བྱས་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་གྱིས། Nations that use cyber technology as an economic རྒྱལ་ཁབ་ཁག་གིས་དྲ་རྒྱའི་འཕྲུལ་ཆས་དཔལ་འབྱོར་གྱི་ལག་ཆ་ཞིག་ཏུ་བེད་སྤྱོད་བྱེད་པའམ། ཡང་ན་རིག་གནས་རྒྱུ་དངོས་རྐུ་འཁྱེར་བྱས་ནས་ཁེ་ཕན་ཐོབ་ཐབས་བྱེད་ཀྱི་ཡོད་པ་དེ་ནི། དུས་ཐུང་གི་ཁེ་ཕན་ལ་འབད་བརྩོན་བྱས་པ་ཞིག་ལས། ཕུགས་རྒྱང་རིང་བའི་ཁེ་ཕན་བློས་གཏོང་བྱས་པ་ཞིག་ཏུ་འགྱུར་རྒྱུ་རེད། ཁོང་གིས་ད་དུང་བུད་མེད་དང་གྲངས་ཉུང་མི་རིགས། གསར་འགོད་པ་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བློ་འཚབ་ཆེན་པོ་བྱེད་དགོས་པ་ཆགས་ཀྱི་ཡོད་པའི་གནད་དོན་ཡང་གླེང་སློང་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་མཚོ་གླིང་འཛུགས་སྐྲུན་བྱེད་པར་ཨ་མི་རི་ཀས་སྐྱོན་བརྗོད་ཤུགས་ཆེན་བྱེད་ཀྱི་ཡོད་པ་དང་། གནད་དོན་དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཇོན་ཁེ་རི་ཡིས། We will talk about regional security in the Asia Pacific. ཀོ་རི་ཡའི་ཕྱེད་གླིང་གི་བརྟན་ལྷིང་ཐེ་བའི་ཨེ་ཤེ་ཡའི་ཞི་བའི་རྒྱ་མཚོའི་ས་ཁུལ་གྱི་བདེ་འཇགས་གནད་དོན་གྱི་ཐད་གྲོས་མོལ་བྱེད་དགོས་པ་ཞིག་དང་། ལྷོ་དང་ཤར་རྒྱ་ནག་རྒྱ་མཚོའི་ནང་གི་ཛ་དྲག་ཅན་གྱི་གནས་སྟངས་ཆུང་དུ་གཏོང་དགོས་པ་ཞིག་ལས་ཆེ་རུ་གཏོང་རྒྱུ་མེད་པ་ཞིག་རེད། ཨ་རིའི་དབུ་ཁྲིད་ཀྱི་གསུང་བཤད་དེར། རྒྱ་ནག་གི་རྒྱལ་དོན་ཨུ་ཡོན་ཡང་ཅི་ཁྲི་ཡིས་ལན་འདེབས་བྱས་ནས། ང་ཚོ་རྒྱ་ནག་གིས་ས་ཁུལ་ནང་གི་མཚོ་སྐྱོད་རང་དབང་གི་ཐོག་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མ་ཟད། དྲ་རྒྱའི་བདེ་འཇགས་ཀྱི་གནད་དོན་དེ་ཡང་ང་ཚོས་གལ་འགངས་ཧ་ཅང་གི་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། དྲ་རྒྱའི་བདེ་འཇགས་ཀྱི་གནས་ཚུལ་མཉམ་སྤྱོད་བྱེད་པའི་རྒྱལ་སྤྱིའི་སྒྲིག་གཞི་འཛུགས་རྒྱུར། རྒྱལ་ཁབ་ཁག་གིས་ལས་དོན་མཉམ་ལས་ཀྱི་ཐོག་བྱེད་དགོས་པ་ཞིག་ཡིན་པར་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་མཉམ་ལས་གསལ་སྟོན་བྱ་ཆེད། གནམ་གཤིས་འགྱུར་འགྲོས་དང་ནུས་པ་གཙང་མ་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་གྲོས་མཐུན་ཁག་དྲུག་ཙམ་ལ་ཕྱོགས་གཉིས་ཀྱིས་མཉམ་ལས་བྱ་རྒྱུའི་མིང་རྟགས་བཀོད་ཡོད་པ་དང་། མཐོ་རིམ་དབུ་ཁྲིད་རྣམ་པའི་གྲོས་མོལ་འདིའི་སྐབས། རིང་མིན་སྤྱི་ཟླ་9་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་མི་རི་ཀའི་ནང་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་རྒྱལ་དོན་འཚམས་འདྲི་བྱ་རྒྱུའི་གྲ་སྒྲིག་གི་ལས་དོན་ཁག་ཅིག་ཀྱང་བྱས་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ཉེ་ཁུལ་དུ་གཟའ་ལྷག་པའི་ཉིན་མོ་མི་མང་སྟོང་ཕྲག་ཁ་ཤས་ཅིག་གིས་ངོ་རྒོལ་ཞིག་བྱུང་ཡོད་པ་རེད་འདུག་དེ་ཡང་དེ་ཁུལ་རྒྱ་ནག་གཞུང་གིས་རྫས་འགྱུར་བཟོ་གྲྭ་ཞིག་རྒྱག་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་དང་འབྲེལ་ཏེ་བྱུང་བའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་ལྷག་པའི་དགོང་དྲོ་ཅིན་ཧྲན་ས་ཁུལ་གྱི་ཁྲོམ་གཞུང་དུ་མི་མང་སྟོང་ཕྲག་འགའ་ཞིག་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ས་ཁུལ་དེའི་ནང་རྫས་འགྱུར་གྱི་བཟོ་གྲྭ་ཞིག་རྒྱ་སྐྱེད་གཏོང་རྒྱུའི་འཆར་གཞི་དེར་ངོ་རྒོལ་བྱས་འདུག་ཁོར་ཡུག་གི་གནད་དོན་ལ་བརྟེན་ནས་མི་མང་གིས་ཁྲོམ་གཞུང་དུ་ངོ་རྒོལ་བྱས་པའི་གནས་ཚུལ་དེའི་རིགས་དེང་སྐབས་རྒྱ་ནག་གི་ས་ཁུལ་མང་པོའི་ནང་མཐོང་རྒྱུ་ཡོད་པ་ཞིག་ཆགས་ཡོད་པ་རེད། གྲོང་ཁྱེར་ཧྲང་ཧའེ་གི་ཉེ་ཁུལ་དུ་ཡོད་པའི་ཅིན་ཧྲན་ཟེར་བའི་ས་ཁུལ་དེའི་ནང་གི་ཁྲོམ་སྐོར་བ་ཚོས་ལག་ཏུ་ང་ཚོའི་འཕྲོད་བསྟེན་ལ་སྲུང་སྐྱོབ་བྱེད་དགོས། ཅིན་ཧྲན་སྲུང་སྐྱོབ་བྱེད་དགོས་ཟེར་བ་སོགས་ཀྱི་ཡི་གེ་འཁྱེར་ཡོད་པ་དང་། རྫས་འགྱུར་བཟོ་གྲྭ་དེ་ཅིན་ཧྲན་ནས་ཕྱིར་འབུད་འགྲོ་དགོས་ཟེར་བའི་སྐད་འབོད་བྱས་འདུག 你说我们金山人同不同意？ ཁྲོམ་སྐོར་སྒྲིག་འཛུགས་པ་དེས་ཅིན་ཧྲན་མི་མང་ཚོས་ས་ཁུལ་དེར་རྫས་འགྱུར་བཟོ་གྲྭ་སླར་ཡང་འཛུགས་རྒྱུའི་འཆར་གཞི་དེར་མོས་མཐུན་ཡོད་མ་རེད། རྫས་འགྱུར་དེ་ཚོས་ང་ཚོར་སྐྲན་ནད་བཟོ་གི་རེད་ཅེས་བཤད་འདུག 现在高雄的化工区又被到我们 ཡང་ཁྲོམ་སྐོར་བ་བུད་མེད་དེས་ང་ཚོའི་ས་ཁུལ་དེ་ནི་དེ་སྔ་རྫས་འགྱུར་བཟོ་ལས་ཁུལ་ཞིག་རེད། ཡང་དེང་སྐབས་བཟོ་གྲྭ་དེ་ཚོ་ང་ཚོའི་ས་ཁུལ་དེར་བསྐྱར་དུ་འཛུགས་རྩིས་བྱེད་ཀྱི་འདུག་དེ་ནི་ང་ཚོའི་མི་རབས་རྗེས་མའི་གཟུགས་པོ་བདེ་མིན་གྱི་གནད་དོན་ཞིག་ཡིན་པས། ང་ཚོས་ངེས་པར་དུ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡིན་ཅེས་བཤད་འདུག་ཁྲོམ་སྐོར་བ་ཚོ་ཅིན་ཧྲན་ས་གནས་གཞུང་གི་མདུན་དུ་སླེབས་པའི་སྐབས་སུ་ཉེན་རྟོག་མི་སྣས་བཀག་ཡོད་རུང་ཁོ་ཚོས་མུ་མཐུད་ནས་སྐད་འབོད་བྱས་འདུག 他们现在发的那种公告什么，只不过 གཞུང་གི་རྫས་འགྱུར་བཟོ་གྲྭ་དེ་ཚོས་མི་ལ་གནོད་ཀྱི་མེད་པའི་གནས་ཚུལ་མང་པོ་ཞིག་ཡིག་ཐོག་ནས་འགྲེམས་སྤེལ་བྱས་ཡོད་ན་ཡང་ང་ཚོས་དེ་ཚོར་ཡིད་ཆེས་རྩ་བ་ནས་མེད། དེར་བརྟེན་དེ་རིང་མི་མང་ཁྲི་བརྒལ་བས་དེར་ངོ་རྒོལ་བྱེད་པར་ཡོང་བ་རེད་ཅེས་བཤད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པའི་དཔལ་འབྱོར་གྱི་སྟོབས་ཤུགས་སྤེལ་དོན་ལ་དམིགས་པའི་ལས་གཞིའི་ཚན་པ་གཅིག་གི་འོག་ཏུ་ཕུགས་རེ་ཅན་གྱི་ཁེ་ལས་པ་ཁག་ཅིག་འདེམས་སྒྲུག་གིས་གཟེངས་བསྟོད་དང་བྱ་དགའ་གནང་འདུག། འདི་ཟླ་ཕྱི་ཟླ་6་པའི་ཚེས་པ་25་ཉིན་གསར་འགོད་སྐོང་ཚོགས་དང་བཅས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཆེད་ཕེབས་ཀྱིས་མཛད་སྒོ་སྟབས་བདེ་གཅིག་གི་ཐོག་ལ་བོད་པ་གཞོན་སྐྱེས་ན་གཞོན་གསུམ་ལ་ཆེད་མཁས་ཚོང་པ་གསར་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་བཞེས་པ་གནང་འདུག། མཛད་སྒོའི་ཐོག་མར་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་ངོ་སྤྲོད་གནང་བར། སྤྱི་ཚོགས་ནུས་པ་ལྡན་པ་ཅིག་ཡོང་ཡས་ལ། དཔལ་འབྱོར་གྱི་རྒྱབ་རྟེན་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་ཁྱོན་དུ་རྒྱལ་ཁབ་དང་མི་མང་གི་དཔལ་འབྱོར་གཞི་བརྟེན་ས་དེ་ཡར་ཐོན་ཅན་དང་རིག་པ་གསར་པའི་བཟོ་ཚོང་ཁེ་ལས་པའི་བྱ་གཞག་ལ་བརྟེན་ནས་ཡོང་གི་ཡོད་པར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པའི་ཚོང་ལས་བྱ་གཞག་ལ་རམ་འདེགས་ཞུ་བའི་སྡེ་ཚན་ཟུར་དུ་བཙུགས་ཡོད་པའི་འོག་ལ། གཞོན་སྐྱེས་ཚོ་ལ་དམིགས་བསལ་དོ་ཁུར་དང་བཅས་ཁེ་ལས་ཀྱི་རིག་པ་དང་ཁེ་ལས་ཀྱི་འཆར་གཞི་བཀོད་སྒྲིག་འགྲན་བསྡུར་དང་འབྲེལ་ཏེ་འཚོ་སྐྱོང་གི་ལེ་ཚན་དེའི་ལས་རིམ་དང་པོ་འདི་ལ་ཐོག་མར་སྙན་ཞུ་འབུལ་མཁན་23ཙམ་བྱུང་བ་དང་། ན་གཞོན་བདུན་བདམས་པ་རྣམས་ལ་ཟླ་བ་གསུམ་གྱི་རིང་ལ་རྒྱ་གར་གྱི་ཁེ་ལས་སློབ་གཉེར་བསྟི་གནས་དེ་འདྲར་ཟབ་སྦྱོང་ལ་བཏང་གནང་ཡོད་པ་གསུངས་འདུག། ཟབ་སྦྱོང་ཚར་བའི་རྗེས་སུ་ཁོང་ཚོ་བདུན་པོས་རང་རང་གི་ཁེ་ལས་ཀྱི་འཆར་གཞི་སྒྲིག་འགོད་སྤྱན་འབུལ་ཞུས་པ་ནས། ཨང་དང་པོ་ཐོབ་མཁན་རྒྱ་གར་ནང་དུ་མཐོ་སློབ་ལ་སློབ་གཉེར་བྱེད་བཞིན་པའི་སྐབས་སུ་བོད་ཟས་མོག་མོག་གི་ཟ་ཁང་སི་རི་མོག་མོག་ཟེར་བ་འཛུགས་མཁན་གྲས་བསྟན་འཛིན་རིག་ལྡན་ལགས་ཀྱིས་གསུངས་པར། གོམ་པ་དང་པོ་འགྲོ་དེ་ད་འགྲུལ་པ་འགྲོ་མཐོང་སོང་ར། ད་གོམ་པ་མང་པོ་ད་དུང་རྒྱག་དགོས་དེ་ར་ཡོད་ར། ཨ་ནི་འོ་འདི་ད་ཡག་པོ་བྱུང་ཡོད་རེད། ད་ལྟ་ནང་བཞིན་མཇུག་མ་སག་སེས་དང་ད་ཡག་པོ་བྱུང་ཡོད་རེ་བ་ཡོད་ད། གཉིས་པར་Girls Closet་ཞེས་དྲ་ཐོག་ལ་བུ་མོ་ལོ་གཞོན་གྱི་གྱོན་ཆས་འཚོང་མཁན་བསྟན་འཛིན་ཆོས་འཛིན་ལགས་ཀྱིས་མཐོ་སློབ་ལ་འགྲོ་མཁན་བུ་མོ་ཚོ་ལ་ཕྱི་རྒྱལ་གྱི་གྱོན་ཆས་གོང་ཆུང་ང་ལ་འཚོང་བའི་ཁེ་ལས་གཉེར་འདུག། རྒྱ་གར་ལ་ད་ནི་neighboring countries་ནས་ཅ་ལག་ཚོ་import་བྱས་ནི་mainly focus་དེ་ནི་ཕྲུ་གུ་ཆུང་བ་དེ་ཚོ་ལ་college going student་དང་youngsters་དེ་ཚོ་ལ་focus་བྱས་ཅ་ལག་གོང་ཁེ་ལ་བཙོང་ཡ་རེད། ཨ་ནི་རོགས། ཨང་ཀི་གསུམ་པ་ཐོབ་མཁན་Tibet Electrical་ཞེས་པ་གློག་ཆས་དང་གློག་ཀླད་ཀྱི་ཁེ་ལས་འཛུགས་མཁན་ངག་དབང་ཆོས་འབྱོར་ལགས་ཀྱིས་སྔོན་ལ་གློག་གི་སྲི་ཞུ་བཙོངས་ནས་མ་འོངས་ཀྱི་འཆར་གཞི་ནི། དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་སྤྱི་བཏང་གི་གློག་གི་ཅ་ལག་དེ་འདྲའི་བཟོ་ཡ་གི་དེ་འདྲའི་གི་འཆར་གཞི་དེ་འདྲ་ཅིག་ཡིན། གདམ་སྒྲུག་གནང་སྟེ་ཟབ་སྦྱོང་གནང་སའི་གཞོན་པ་ཁེ་ལས་བདུན་པོ་ཡོངས་ལ་རང་རང་གི་ཁེ་ལས་རྣམས་གོང་དུ་སྤེལ་དོན་ལ་བོད་མིའི་སྒྲིག་འཛུགས་ཀྱིས་ཧིན་སྒོར་100000་རེ་གནང་བ་དང་། དེའི་སྟེང་ལ་ཧིན་སྒོར་100000་སྐྱེད་ཀ་མེད་པར་གནང་འདུག་པར། ངག་དབང་ཆོས་འབྱོར་ལགས་ལྟ་བུས་གསུངས་པར། ཁོ་དཔལ་འབྱོར་ལས་ཁུངས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། གང་ཡིན་ཟེར་ན་གང་ཡང་མེད་པའི་ད་ང་དང་པོ་starting་བྱེད་པའི་སྐབས་ལ་ཨ་ནི་ཅིག་ཆུང་ཆུང་ཡིན་ནའི་བས་ཅིག་གང་འཚམ་གོམ་པ་གཅིག་རྒྱག་ཡས་ཅིག་དེ་གོ་སྐབས་འདྲ་བོ་ཅིག་འབུམ་གཅིག་གཉིས་ག་ཚོད་ཅིག་ཡིན་ནའི་ཅིག་གོམ་པ་རྒྱག་ཡས་ཅིག་ལ་ཅིག་རོགས་རམ་འདྲ་བོ་ཅིག་ཕན་ཐོགས་ཅིག་རོགས་པ་འདྲ་བོ་ཅིག་ཡོང་གི་འདུག་ཞུ་ཡས་ཡིན། སྲིད་སྐྱོང་མཆོག་ནས་འཚམས་འདྲི་དང་བཅས་གསུང་བཤད་གནང་པ་དང་། གཙོ་བོ་ད་དེ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་བཀའ་ཤག་ལྟ་གྲུབ་གསུམ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད། ཞིང་འབྲོག་དང་ཚོང་གཉིས་ཀར་ཐུགས་སྣང་དང་འཚོ་སྐྱོང་གནང་གི་ཡོད་པ་གསུངས་ཏེ། ཡང་ཐུགས་རེ་གཅིག་བཏོན་གནང་བར། ཚོང་པ་ད་རིང་བདུན་ཡོད་རེད། མཇུག་མ་ལོ་70་བྱས། ལོ་10་མཚམས་ལ་700་བྱས། དེ་ནས་7000 700000་ཆགས་པ་ཡིན་པ་ཡིན་ན། ཁོ་རང་ཚང་མ་millionaire་དང་billionaire་ཆགས་པ་ཡིན་ན། ང་ཚོ་དཔལ་འབྱོར་ལས་ཁུངས་རེད་བ་ལ་བོད་མི་སྒྲིག་འཛུགས་འདུག་བྱས་བྱས་ནི་ལོ་གི་དངུལ་རྩིས་སྐབས་ལ་ནི་ལྷན་ཁང་རེ་རེ་གི་དངུལ་རྩིས་ཡར་ཞུ་མར་ཞུ་སྐབས་ལ་སུ་གང་གིས་ངའི་དངུལ་བཅག་སོང་ཟེར་མ་དགོས་བྱས། ག་རེ་མགོ་སྐོར་རག་སོང་རག་དགོས་ཡ་དེ་ང་ཚོའི་བོད་པའི་ཚོང་པ་ཚོང་ཞེ་པོ་ཡག་པོ་བརྒྱབ་བྱས། ཁེ་བཟང་ཞེ་པོ་ཡག་པོ་ཐོན་བྱས། ཨ་ནི་དཔལ་འབྱོར་ལས་ཁུངས་ལ་རྦད་ཁོ་རང་ང་ཚོ་ག་ཚོད་མགོ་སྐོར་ཡོང་གི་འདུག་ཞེས་པའི་ཉིན་མོ་ཤར་བའི་ཉིན་མོ་འདི་ལ་གཉིད་སྨན་རང་རེད། ཡང་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། བོད་ཀྱི་དུས་བབ་ཚགས་ཤོག་གི་གནས་ཚུལ་སྤེལ་གསལ་ལ། ཕྱི་ཚེས་21་གི་ཉིན་ཁམས་དཀར་མཛེས་ཀྱི་སྡེ་དགེ་དཔལ་ཡུལ་ཁུལ་ནས་ཡིན་པའི་བོད་པ་ཆབ་སྲིད་བཙོན་པ་དཔལ་སྟོབས་ལགས་རྒྱ་ནག་གཞུང་གིས་གློད་གྲོལ་བཏང་འདུག། དཔལ་སྟོབས་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སར་2009་ལོ་ལ་ཚོང་རོགས་ཁ་ཤས་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་ཏེ་བསང་གསོལ་བཏང་བ་དང་། ཇོ་བོ་རིན་པོ་ཆེ་ལ་ཞལ་ཟས་སྒྲོན་པ་སོགས་ཀྱི་ངང་༸གོང་ས་མཆོག་ལ་ནོ་བེལ་གཟེངས་རྟགས་འབུལ་བཞེས་བྱུང་བའི་དུས་དྲན་སྲུང་བརྩི་གནང་པ་སོགས་ཀྱི་རྐྱེན་པས། རྒྱ་ནག་གཞུང་གིས་ཁོང་ལོ་6་རིང་བཙོན་ལ་བཅུག་ཡོད་པ་དང་། ཚེས་21་གི་ཉིན་གློད་གྲོལ་གྱིས་ཕ་ཡུལ་དུ་ཕེབས་འབྱོར་དང་ས་གནས་བོད་མིས་དགའ་བསུ་ཞུས་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་མཛད་སྒོའི་སྐབས་ལ་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་འཚམས་འདྲི་དང་འབྲེལ་བཞུགས་སྒར་རྡ་རམ་ས་ལར་བཅར་སའི་ཕེབས་ལམ་ལ་པོ་ཏཱ་ལའི་གཞུང་ལམ་ཞེས་མཚན་གསོལ་འདུག། ཁ་ས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2014་ལོ་ཡུན་རིང་ལ་འཛམ་གླིང་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཇི་འདྲ་བྱུང་ཡོད་པའི་ལོ་རེའི་ཞིབ་འཇུག་སྙན་ཐོ་འདོན་སྤེལ་གནང་བའི་ནང་ལ། འཇིགས་སྐུལ་རིང་ལུགས་པ་དང་གཅིག་སྡུད་སྲིད་གཞུང་དང་ཆོས་ལུགས་བེད་སྤྱོད་ལོག་པར་བཏང་བ་སོགས་ཀྱི་རྐྱེན་པའི་འོག་ལ། སྔ་ལོ་འགྲོ་བ་མིའི་ཕོན་ཆེ་བརྙས་བཅོས་དང་དཀའ་སྡུག་མྱོང་ཡོད་པ་ཐེར་འདོན་གནང་འདུག། བོད་ཀྱི་ས་ཁུལ་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ལ་བཟུང་བ་ཨ་རིས་ངོས་འཛིན་པ་དང་། བོད་ཀྱི་ས་ཁུལ་ཁག་ཏུ་སྲིད་དབང་གི་གོ་གནས་ཕལ་མོ་ཆེ་བ་རྒྱ་ནག་དམར་ཤོག་ཚོགས་པའི་ཧན་མི་རིགས་ཀྱིས་བཟུང་ཡོད་པ་དང་། མཐའ་སྡོམ་ལ་བོད་ཀྱི་ཐད་དབང་ཆ་ཡོངས་རྫོགས་པེ་ཅིང་དུ་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་25་བྱས་པའི་དབུས་ཆབ་སྲིད་རྒྱུན་ལས་དང་། ཚོགས་མི་བདུན་བྱས་པའི་ཆབ་སྲིད་རྒྱུན་ལས་དེས་འཛིན་ཡོད་པ་ཞིབ་འཇུག་སྙན་ཐོ་བཏོན་འདུག། 2014་རིང་ལ་ས་མཚམས་སྟངས་འཛིན་དང་སྤྱི་ཚོགས་བརྟན་ལྷིང་དང་ཁ་བྲལ་ཞོད་འཇགས་ཟེར་བ་སོགས་ཀྱི་དམིགས་ཡུལ་གླེང་ནས། རྒྱ་ནག་གཞུང་གིས་བོད་མིའི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། འདུ་འཛོམས་བྱེད་རྒྱུའི་རང་དབང་། ཡར་འགྲོ་མར་འགྲོ་བྱ་རྒྱུའི་རང་དབང་ཐེ་བའི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་རང་དབང་དྲག་གནོན་བྱས་ཏེ། བོད་པའི་ས་ཁུལ་དུ་རྒྱ་ནག་གཞུང་གིས་བོད་པའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཧ་ཅང་ཐབས་སྡུག་མུ་མཐུད་གནས་ཡོད་པ་སྙན་ཐོ་སྤེལ་ཡོད་པ་རེད། 2014་རིང་ལ་བོད་པ་སེར་སྐྱ་ཕོ་མོ་ཉུང་མཐར་11་ཙམ་གྱིས་རང་ལུས་མེར་སྲེག་བཏང་བ་དང་། རང་སྲེག་རྣམས་རྒྱ་ནག་གཞུང་གིས་བོད་པའི་ཆོས་དང་སྲིད་ཀྱི་རང་དབང་གཉའ་གནོན་དྲག་གནོན་བྱས་པ་ལ་ ངོ་རྒོལ་དུ་བྱུང་གི་ཡོད་པའི་མཐོང་ཚུལ་མུ་མཐུད་བཞིན་པ་སྙན་ཐོ་བཀོད་འདུག། རྒྱ་ནག་གཞུང་གིས་དམ་དྲག་སྲིད་བྱུས་གཞི་རྒྱ་ཆེ་བ་གཉེར་ནས་བོད་ནང་གི་དཀའ་སྡུག་གི་དངོས་འབྲེལ་གནས་ཚུལ་ཇི་མ་ཇི་བཞིན་འཛམ་གླིང་གིས་ཤེས་རྟོགས་མེད་པ་བཟོས་པ་དང་། དེ་མ་ཚད་རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་རྒྱུན་ལྡན་དཀྲིགས་འཆར་གྱིས་བརྩམས་པ་སོགས་སྙན་ཐོ་སྤེལ་གནང་ཡོད་པ་རེད། ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གྲུབ་པ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གསར་འགྱུར་དང་གནས་ཚུལ་རྒྱས་པ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་ཐད་ཀར་རླུང་འཕྲིན་གྱི་ཐོག་བོད་ལ་རྒྱང་སྲིང་ཞུ་གི་ཡོད་པས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་རྣམ་པ་ཚོ་ཚང་མས་ང་ཚོའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་རྒྱུ་ཡོད།